འདུན་ཆོས་ཀྱི་ཉི་མ། རྩ་བའི་བླ་མ་མཁྱེན་ནོ། བུ་ངས་ཁྱེད་ཉིད་དྲན་ཡོད། སྐྱབས་སུ་མཆི། འགྲོ་བའི་ཀུན་གཟིགས་བླ་མ། དྲིན་ཆེན་ལ། པཎ་ཆེན་བླ་མ་མཁྱེན་ནོ། ང་ཚོའི་བླ་མའི་ཞལ་རས་མཇལ་བར་འདོད་ཀྱང་། བསོད་ནམས་དམན་པས་མཇལ་བའི་སྐལ་བ་མ་བྱུང་། ཧོ། ཀུན་གཟིགས་རིན་པོ་ཆེ། སྐུ་ཚེ་བརྟན་ཤོག་ཁྱེད་གང་དུ་བཞུགས་ཡོད། བུ་ངས་ཁྱེད་ཉིད་དྲན། མཁྱེན་ནོ། བླ་མ་མཁྱེན་ནོ། པཎ་ཆེན་བླ་མ་མཁྱེན་ནོ། ཨོ་བླ་མ་གང་དུ་བཞུགས་ཡོད་བླ་མ། རྒྱལ་བ་ཡབ་སྲས་ལྷན་འཛོམས་ཡོད། བཀྲ་ཤིས་དགའ་སྟོན་རེ་བའི་ཉི་མ། མྱུར་དུ་ཤར་བའི་སྨོན་འདུན། ཉི་མ་མ་རེད། དགེ་འདུན་ཆོས་ཀྱི་ཉི་མ། དེ་ལྟར་སྐུ་ངོ་ཞྭ་དངོས་དབུ་གཙོས་པའི་ང་ཚོ་ས་གནས་གྲོས་ཚོགས་ཚོགས་གཙོ་དང་ནང་པའི་ཚོགས་ཆུང་ཚོགས་གཙོ་ད་ག་ནང་ལྟར་མཉམ་འབྲེལ་ཚོགས་གཙོ་ཨ་ནི་ང་ཚོ་གཞིས་མཉམ་གཉིས་ཕྱོགས་ལ་འཚམས་འདྲི་ཆེད་མི་ཚང་མ་ལ་ཆིབས་བསྒྱུར་གནང་ཡོད་རེད། བྱས་ཙང་མ་དེའི་ཐོག་ནས་ང་ཚོ་མི་ཚང་མ་ལ་ཡང་བསྐོ་བཞག་ཞུས་བྱས་ད་ལྟ་ང་ཚོ་མཛད་སྒོ་འདི་དབུ་འཛུགས་ཞུ་ཡ་ཡིན། ས་གནས་གཞིས་འགོ་སྐུ་ངོ་ལྷག་པ་སྒྲོལ་མ་ལགས་མཆོག་དང་། དེ་ནས་ཨ་ནི་ས་གནས་འཐུས་ཚོགས་ཀྱི་ཚོགས་གཙོ་དེ་འདྲ་ལྷ་རམས་པ་དགེ་བཤེས་བློ་བཟང་སྙན་གྲགས་ལགས་མཆོག་རྣམ་གཉིས་ནས་དེ་ཨ་ནི་མཆོད་མེ་ང་ཚོ་མར་མེ་ཞལ་བསིལ་ཟེར་བ་ཞུ་ཡ་ཡིན། ཐུགས་རྗེ་ཆེ། མཉམ་འབྲེལ་གྱི་ཚོགས་གཙོ་བཅས་ས་གནས་ཀྱི་གཞིས་གྲོང་ཁག་གི་སྤྱི་མི་རྣམ་པ་བཅས་བྱས་ནས་ད་ལྟའི་རིམ་བཞིན་དེ་ནས་ཡང་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་མཇལ་དར་གནང་རོགས་ཞུ། དེ་འདྲ་དེ། གཉིས་པ་དེ་ཐུབ་པ་ཡིན། ད་གསུམ་པ་དེ་འདི་ཡིན། རྒྱལ་གཅེས་དཔའ་བོ་དང་དཔའ་མོ་རྣམས་ལ་ཡ། དེ་ནས་བཀའ་དྲིན་རྗེས་དྲན་གྱི་དང་དེ་གདུང་སེམས་མཉམ་སྐྱེད་ཀྱི་ཆེད་དུ་ལ་ཡ། ཟས་བཅད་སྐར་མ་1་གི་ངག་བཅད་ཞུ་ཡ་དང་། དེ་ཆབས་ཅིག་ལ་ཡ་སྐུ་ཕྱྭ་རྣམ་ལ་ཐོག་ལ་ཡ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་ཡ་ཡིན། ཡ་བཞེངས་རོགས་གནང་། སྐུ་ཕྱྭ་གནང་རོགས་གནང་། གདུང་སེམས་མཉམ་སྐྱེད་ཀྱི་ངག་བཅད་སྐར་མ་1་དབུ་འཛུགས་ཞུ་གི་ཡིན། ཐུགས་རྗེ་ཆེ། ཚང་མ་དབུ་འཛུགས་གནང་རོགས་གནང་། ཚང་མ་ཐུགས་རྗེ་ཆེ་གནང་། དེ་དང་འབྲེལ་སྐུ་ཕྱྭ་རྣམ་ལ་ཐོག་ནས་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ། གཅིག་གཉིས། དེ་ཞིག་ཕན་ཆད་དུ་བྱུང་བའི་དུས། དབུ་ཅན་བསམ་གཏན་ནོར་བུའི་ནང་། བུད་མེད་ལྷན་ཚོགས་ཀྱི་ཡན་ལག་དབུས་ཀྱི་གསུང་འཕྲིན་དེ་དེ་མ་དྲ་གྲོགས་ཞུ་བའི་ཞུ་ཙམ་པ་དེ་དེ་བཞི་པ་དེ་འདུག་སེ་ཡིན་ཟེར་གྱི་འདུག་ད་དེ་འདྲ་བོད་ཕྱི་ལོ་2024་ཟླ་བ་5་པའི་ཚེས་17་ཉིན་འདོད་རྒུ་གླིང་ས་གནས་བོད་ཀྱི་གཞོན་ལྷན་དང་བུད་མེད་གཉིས་ཀྱི་གོ་སྒྲིག་འོག་ཟས་བཅད་ངོ་རྒོལ་དང་ལས་འགུལ་འདི་བཞིན་སྤེལ་དགོས་པའི་རྒྱུ་མཚན་དང་། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཆེའི་མཛད་རྣམ་སྐོར་མདོར་བསྡུས་ཙམ་ཞིག་ངོ་སྤྲོད་ཞུ་རྒྱུ་ཡིན། དེ་རིང་གི་དད་ལྡན་ཞིང་གི་མགོན་པོ་འོད་དཔག་མེད་ཀྱི་མིའི་རྣམ་པར་རོལ་བའི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་བསྟན་འཛིན། རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ཡོངས་གྲགས་སུ། ཧེ་ལོ། ཡོངས་གྲགས་སུ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་བའི་ཉིན་མོ་དེ་ཡིན། རྒྱུ་མཚན་དེའི་ཕྱིར་ང་ཚོའི་མོན་གྷོ་འདོད་རྒུ་གླིང་གི་ས་གནས་བོད་ཀྱི་གཞོན་ནུ་དང་བུད་མེད་ལྷན་གོ་སྒྲིག་གི་འོག་ནས་ཟས་བཅད་ངོ་རྒོལ་ལས་འགུལ་འདིར་སྤེལ་བཞིན་ཡོད། དེ་ནས་ཐོག་མར་1995་ཟླ་བ་5་པའི་ཚེས་14་ཉིན་བོད་ཀྱི་རྒྱལ་བསྟན་ཡོངས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་ནས་འོད་འཕྲོའི་ས་བོན་དང་ས་བོན་དུ་མའི་ནང་ནས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་བའི་གི་གསལ་བསྒྲགས་མཛད་ཡོད་པ་དང་། དེ་ནི་མི་ལོ་བརྒྱ་ཕྲག་མང་པོའི་སྔོན་རོལ་ནས་བྱུང་བའི་གི་བོད་ཀྱི་བླ་སྤྲུལ་ངོས་འཛིན་གྱི་བྱེད་ཕྱོགས་ཀྱི་ལམ་སྲོལ་དང་ཡོངས་སུ་མཐུན་པ་ཞིག་ཡིན། དེ་ལྟར་ངོས་འཛིན་གསལ་བསྒྲགས་མཛད་རྗེས་ཉིན་གསུམ་སྟེ། 1995་ཟླ་བ་5་པའི་ཚེས་17་ཉིན་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་ཡབ་ཡུམ་བཅས་འཛིན་བཟུང་གིས་ད་ལྟ་བར་གར་སོང་ཆ་མེད་དུ་གྱུར་ནས་ཁོང་ཡབ་ཡུམ་དང་བཅས་པའི་གང་དུ་ཡོད་མེད་དང་སྐུ་ཚབ་སྐུ་ཁམས་འཚོ་བཞུགས་ཡོད་མེད་ཀྱི་གནས་ཚུལ་སོགས་གང་ཡང་ཤེས་རྟོགས་མེད་པར་ད་བར་ལོ་ངོ་29་ཧྲིལ་པོ་ཕྱིན་པ་དང་། ད་དུང་ཡང་ གནས་སྟངས་ས་ཆ་གནས་སྟངས་ཡང་གསལ་ཆ་གང་ཡང་མེད། སྤྱི་ལོ་1956ལོར་བོད་ས་ཡོངས་རྫོགས་རྒྱ་དམར་གཞུང་གིས་བཙན་བཟུང་གིས་བོད་མི་རྣམས་གཞིས་ལུས་གཞིས་བྱེས་གཉིས་སུ་གྱེས་དགོས་པའི་དུས་ངན་ཤར་སྐབས་སུ་ཀུན་གཟིགས་པཎ་ཆེན་ཁོང་སྐུ་ཕྲེང་10པ་མཆོག་ནས་བོད་མི་རིགས་ཀྱི་བདེ་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་གི་སྲུང་སྐྱོབ་སླད་དུ་ཐོག་མར་རྒྱ་ཡི་སྤྱི་ཁྱབ་འགོ་ཁྲིད། བོད་ཀྱི་བསྟན་སྲིད་ཀྱི་རྩ་དོན་ཐོག་འཇིགས་ཞུམ་གང་ས་ནས་མེད་པའི་སེང་གེའི་ང་རོ་སྒང་ནས་སྒྲོག་བཞིན་པའི་སྐུ་སྲོག་བློས་བཏང་མཛད་པའི་དཔའ་བོ་ཆེན་པོ་ཞིག་ཏུ་ཡང་གྱུར་ཡོད། དེ་རིང་གི་དུས་ཚིགས་འདིའི་ཐོག་འཇིགས་སྐུལ་གླིང་གི་ས་གནས་བོད་ཀྱི་བུད་མེད་དང་བུད་མེད་ལྷན་ཚོགས་ཚོགས་མི་ཡོངས་རྫོགས་ནས་ཚབ་ཏུ་ཞུས་ཏེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཁོང་གོང་མ་མཆོག་མཛད་པ་རྣམ་ཐར་དང་། རྣམ་ཐར་ལ་དད་གུས་ཞུ་རྒྱུ་དང་སྙིང་ཐག་པ་ནས་བཀའ་དྲིན་རྗེས་དྲན་ཞུ་གི་ཡོད། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ན་ཤིན་ཏུ་ཕྲ་བའི་སྐབས་ནས་བཙན་ཁྲིད་བྱས་ཏེ་ད་བར་ ད་རེས་ཨ་ནི་སྐུ་མགྲོན་རྣམ་པ་ཚང་མ་ལ་ད་རེས་ང་ཚོ་ཨ་ནི་ས་གནས་བུད་མེད་ལྷན་ཚོགས་སྐབས་15གི་ཨ་ནི་ལས་འགུལ་འདི་ཨ་ནི་ད་རེས་དང་པོ་རེད། ཨ་ནི་འདི་ཡིན་དུས་ང་ལ་ཨ་ནི་དབུས་ཀྱི་གསུང་འཕྲིན་དེ་ཨ་ནི་སྒྲོག་སྦྱང་ཞུ་རོགས་བྱོས་ཤིག་ཨ་ནི་དབུས་ཀྱི་གསུང་འཕྲིན་སྒྲོག་སྦྱང་ཞུས་ཆོག་པ་བྱེད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་རྒྱ་གཞུང་གིས་བཙན་ཁྲིད་བྱས་ཏེ་མི་ལོ་29ཧྲིལ་པོ་འཁོར་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དུས་དྲན་གྱི་བསྒྲགས་གཏམ། དེ་རིང་ཉིན་མོ་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་དང་ཁོང་གི་སྐུ་འཁོར་ནང་མི་དང་གདན་ས་ཆེན་པོའི་བཀྲ་ཤིས་ལྷུན་པོ་དབུ་འཛིན་དང་ཡང་སྲིད་རྩོད་ཞིབ་ཚོགས་ཆུང་གི་འགན་འཛིན་སྐུ་ཞབས་བྱམས་པ་འཕྲིན་ལས་རིན་པོ་ཆེ་མཆོག་དང་། བྱམས་པ་ཆུང་ལགས་བཅས་རྒྱ་གཞུང་གི་བཙན་ཁྲིད་འོག་གར་སོང་ཆ་མེད་ཀྱི་གྱུར་ནས་མི་ལོ་29ཧྲིལ་པོ་འཁོར་བའི་ཡིད་སྐྱོ་བའི་དུས་ཚིགས་གལ་ཆེན་ཞིག་ཡིན། 1989ཟླ་བ་4པའི་ཚེས་25ཉིན་བོད་ལྗོངས་ནག་ཆུ་ལྷ་རི་རྫོང་དུ་ཡབ་དཀོན་མཆོག་ཕུན་ཚོགས་དང་ཡུམ་བདེ་ཆེན་ཆོས་སྒྲོན་རྣམ་གཉིས་ཀྱི་སྲས་སུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་རིན་པོ་ཆེ་མཆོག་སྐུ་འཁྲུངས། སྐུའི་འཁྲུངས། ཁོང་དགུང་ལོ་6ལ་ཕེབས་སྐབས་1995ཟླ་བ་5པའི་ཚེས་14ཉིན་བོད་ཀྱི་རྒྱལ་བསྟན་ཡོངས་རྫོགས་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་དགུང་གྲངས་10པའི་ཡང་སྲིད་འཁྲུངས་སྐར་དུ་ངོས་འཛིན་གྱི་ཕྱག་རྟགས་སྩལ་གནང་ཡོད། བོད་ཀྱི་སྔར་སྲོལ་ལྟར་ན་རྒྱལ་བ་ཡབ་སྲས་གཉིས་ཀྱི་ཕན་ཚུན་ཡང་ངོས་འཛིན་གནང་སྟེ་ཐུན་མོང་མ་ཡིན་པའི་ལམ་ལུགས་ཤིག་ཡོད་པ་མ་ཟད། ལྷག་པར་གོང་ས་རྒྱལ་དབང་རིམ་བྱོན་དང་པཎ་ཆེན་རིམ་བྱོན་བར་ཕན་ཚུན་ཐུན་མོང་གི་བླ་སློབ་ཀྱི་འབྲེལ་བ་དམ་ཟབ་དང་ཐུགས་བསྐྱེད་དམ་ཚིག་གི་འོད་ཆེན་འབྲས་ཀྱི་གངས་ལྗོངས་ཀྱི་ཆོས་སྲིད་ལོ་རྒྱུས་ཆུ་འཛིན་རིང་པོ་ནང་རྒྱལ་བ་ཡབ་སྲས་ཀྱི་ཉི་ཟླ་རླབས་ཕྲེང་མཛད་འཕྲིན་འབུམ་གྱི་གཟི་བརྗིད་འོད་སྣང་གིས་བཀའ་དྲིན་བསྐྱངས་པའི་བསམ་མི་ཁྱབ་པའི་ངོ་མཚར་ལོ་རྒྱུས་ལྡན་ཞིང་ཡོད། 1995ཟླ་བ་5པའི་ཚེས་14ཉིན། ད་ལྔ་པ་དེ་བྱས། འདི་རིང་ལྔ་པ་དེ་བྱས་ཡིན། ཨ་ནི་སྐུ་མགྲོན་གཙོ་བོ་ཨ་ནི་གཞིས་འགོ་སྐུ་ངོ་ལྷག་པ་སྒྲོལ་མ་ལགས་མཆོག་ནས་དུས་དྲན་དང་འབྲེལ་བའི་གི་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་པས་ཕྱག་འཚལ་གྲངས་མེད་སྔོན་དུ་བཏང་ནས། ད་དེ་རིང་བོད་གངས་ཅན་ཞིང་གི་མགོན་པོ་འོད་དཔག་མེད་མི་ཡི་རྣམ་སྤྲུལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ། ཡོངས་གྲགས་ལ་དགེ་འདུན་ཆོས་ཀྱི་ཉི་མ་མཆོག་རྒྱ་ནག་གཞུང་གིས་ཨ་ནི་བཙན་ཁྲིད་བྱས་ནས་གར་སོང་ཆ་མེད་གྱུར་པའི་གི་ཉིན་མོ་དེ་ཆགས་བསྡད་ཡོད་རེད། ད་དེ་རིང་གི་ཉིན་མོ་དེ་ལ་ཨ་ནི་ལོ་29གོང་ལ་1995སྤྱི་ཟླ་5པ་ཚེས་17གྱི་ཉིན་མོ་དེ་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གྱི་གསལ་བསྒྲགས་བསྐྱངས་པའི་གི་རྗེས་ལ་ཉི་མ་གསུམ། ཕྱི་ལོ་1995སྤྱི་ཟླ་5པ་ཚེས་17དེ་རིང་གི་ཉིན་མོ་འདི་ལ་ཨ་ནི་རྒྱ་ནག་གཞུང་གིས་ ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་དང་དེ་ག་ནང་བཞིན་ཁོང་གི་ཡབ་ཡུམ་ནང་མི་དང་བཅས་པ་དེ་ག་ནང་བཞིན་བྱ་བྲལ་རིན་པོ་ཆེ་ཁོང་རྣམ་པ་ཚོ་ཨ་ནི་རྟེན་འབྲེལ་གྱི་གར་སོང་ཆ་མེད་ཡོད་པའི་གི་དེ་རིང་ཉིན་མོ་འདི་ལ་ཨ་ནི་དེ་རིང་ལོ་29འཁོར་བའི་གི་ཉིན་མོ་འདི་ཆགས་བསྡད་ཀྱི་ཡོད་རེད། ད་དེ་རྟེན་འབྲེལ་བྱེད་པའི་གི་སྐབས་སུ་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དེ་ཨ་ནི་འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་གི་ཕྲུ་གུ་ལོ་ཆུང་ཆུང་ཅིག་ཨ་ནི་ནག་ཉེས་མེད་པ་ཅིག་ལ་ཨ་ནི་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་པ་འདི་སྤྱིར་མི་ཆོས་ལས་འདས་པ་ཙམ་མ་ཟད་ཀྱི་ཨ་ནི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་དེ་ག་ནང་བཞིན་གྱི་བྱིས་པའི་གི་འགྲོ་བ་མིའི་ཐོབ་ཐང་སོགས་དང་ཡོངས་སུ་འགལ་བ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཉིས་གཙོས་པའི་གི་ད་ཡང་སྤྲུལ་ངོས་འཛིན་བྱེད་ཕྱོགས་ཀྱི་བོད་ཀྱི་ཐུན་མོང་མ་ཡིན་པའི་ད་ཆོས་དང་རིག་གཞུང་ལ་ཨ་ནི་བྱེད་སྒོ་རྣམ་པ་རྣམ་གཞག་དེ་ཚོ་ལ་ཨ་ནི་ཐེ་བྱུས་བྱས་འདི་ཨ་ནི་རྒྱ་ནག་གཞུང་གི་སྲིད་དོན་གྱི་ལག་ཆ་བྱེད་ཀྱི་ཆེད་དུ་ཨ་ནི་བཀའ་རྒྱ་ཨང་ལྔ་པ་ཟེར་གྱི་ཁྱབ་བསྒྲགས་བྱས་ཡོད་པ་འདི་ཨ་ནི་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དང་ཨ་ནི་ལྷག་པར་དུ་བོད་མི་ས་ཡ་དྲུག་གི་ཨ་ནི་ཆོས་དད་དང་སེམས་ཚོར་ལ་ཨ་ནི་རྩིས་མེད་རྡོག་རོལ་བཏང་བ་ཅིག་ཆགས་བསྡད་ཡོད་རེད། ཨ་ནི་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་1995ལ་བཙན་ཁྲིད་བྱས་པ་ནས་བཟུང་བྱས་ཨ་ནི་བོད་མིའི་སྒྲིག་འཛུགས་གཙོ་བོར་གྱུར་པའི་གི་ཨ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་དེ་ག་ནང་བཞིན་གྱི་བོད་དོན་རྒྱབ་སྐྱོར་ཚོགས་པ་བཅས་ཀྱིས་ཨ་ནི་ད་ལྟ་ཡོད་པ་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཆེས་མཐོའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་རེད། དེ་ག་ནང་བཞིན་གྱི་བྱིས་པའི་ཐོབ་ཐང་ཚོགས་ཆུང་རེད། ཨ་ནི་བཙན་དབང་འོག་ལ་གར་སོང་ཆ་མེད་དུ་གྱུར་པའི་གི་ལས་དོན་ཚོགས་ཆུང་རེད། མནར་གཅོད་ཁ་གཏད་ཚོགས་ཆུང་སོགས་རྒྱལ་ཚོགས་ཀྱི་ལས་དོན་ཚོགས་ཆུང་སོགས་ལ་ཨ་ནི་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གི་གནས་སྟངས་རྒྱུས་ལོན་དང་གློད་གྲོལ་ཡོང་ཐབས་ལ་ཞུ་གཏུག་ལན་མང་གནང་ཡོད་པ་མ་ཟད། པཎ་ཆེན་རིན་པོ་ཆེ་གི་གནས་སྟངས་ཞིབ་འཚོལ་གྱི་གནང་ཡིན་འདི་ལ་རང་དབང་ལྡན་པའི་ཁྱད་མཁས་མི་སྣ་ཚོགས་ཆུང་གཏོང་དགོས་པའི་རེ་སྐུལ་ཞུས་ཡོད་རེད་དེ། ཡིན་ན་ཡང་ད་ལྟ་བར་དུ་གྲུབ་འབྲས་གང་ཡང་སོན་མེད་དུས། ད་དུང་ཡིན་ན་ང་ཚོ་བསམ་གཟས་བོད་མི་བསམ་གཟས་པ་ཡོད་དོ་ཅོག་མུ་མཐུད་ནས་འདིའི་ཐོག་ལ་ཤུགས་རྒྱག་དགོས་དེ་ང་ཚོ་ཚང་མའི་གི་ལས་འགན་ཆགས་ཀྱི་ཡོད་རེད། ད་དེ་རིང་ཉིན་མོ་དང་སྟབས་བསྟུན་བྱས་ང་རང་ཚོ་ངོས་ནས་པཎ་ཆེན་10པ་སྐུ་གོང་མ་པཎ་ཆེན་སྐུ་གོང་མ་གི་མཛད་པ་རྣམ་ཐར་དང་ཨ་ནི་དྲན་སྐུལ་ཞུ་དགོས་དེ་དེ་མ་ཟད་གནད་འགག་ཆགས་ཀྱི་ཡོད་རེད། ད་ང་ལྟ་བུ་ཅིག་གིས་སྐུ་ཚེ་པཎ་ཆེན་སྐུ་གོང་མའི་གི་རྣམ་ཐར་བརྗོད་ན་བརྗོད་ཐུབ་ཡས་མེད་པ་དང་། གལ་སྲིད་རྣམ་ཐར་བརྗོད་པ་ཡིན་ན་ཡང་ད་ལྟ་ཆུ་ཚོད་ཕྱེད་ཀ་དང་ཆུ་ཚོད་1ནང་ཚར་ཐུབ་ཡས་མེད་ཀྱི་གནས་སྟངས་ཆགས་བསྡད་འདུག་དེ་ཡིན་མདོར་བསྡུས་ཀྱི་ཞུ་དགོས་ན་1959ལོ་ལ་བོད་རྒྱལ་ཁབ་ཡོངས་རྫོགས་རྒྱ་དམར་གཞུང་གིས་བཙན་བཟུང་བྱས་པ་ནས་བོད་མི་རྣམས་གཞིས་བྱེས་གཉིས་སུ་གྱེས་དགོས་པའི་གི་གནས་སྐབས་འདི་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ནས་བོད་མི་རིགས་ཀྱི་བདེ་ཐབས་དང་བོད་ཀྱི་ཆོས་དང་རིག་གཞུང་གི་སྲུང་སྐྱོབ་ཆེད་དུ་ཐོག་མར་ རྒྱ་ཡི་འགོ་ཁྲིད་རྣམ་པ་རེད། ཨ་ནི་བློ་ཐབས་མཁས་ཀྱི་སྒོ་ནས་བློ་འགུག་ཐབས་རེད། དེ་ག་ནང་བཞིན་བར་དུ་ཨ་ནི་ཡིག་འབྲུ་ཁྲི་བདུན་གྱི་ཞུ་གཏུག་སྙན་ཞུ་ཕུལ་བའི་བོད་མིའི་བདེ་དོན་ཞུ་གཏུག་གནང་ཡོད་ཀྱང་། ཨ་ནི་རྒྱ་ནག་གཞུང་གི་ངོས་ནས་ད་ལྟ་བར་དུ་འདི་པཎ་ཆེན་རིན་པོ་ཆེ་གི་སྐུ་གོང་མའི་གི་ཡིག་འབྲུ་ཁྲི་བདུན་འདི་ལ་བདག་སྤྲོད་མ་གནང་བ་མ་ཟད། དེའི་ཚབ་ཏུ་ཨ་ནི་སྐུ་གོང་མ་མི་ལོ་14རིང་ལ་སྐུ་བཙོན་ཁང་དུ་ཡོད་པ་དེ་རྗེས་ལ་ཡིན་ན་ཡང་བོད་ཀྱི་སྐད་དང་རིག་གཞུང་གི་སླར་གསོའི་མཛད་བྱུས་རླབས་པོ་ཆེ་གནང་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོ་བོར་གྱུར་པའི་བོད་ཀྱི་བླ་ཆེན་རྣམས་ཀྱིས་རྒྱལ་བའི་བཀའ་རྒྱ་བསྟན་པ་དང་། རྒྱལ་བ་ཡབ་སྲས་གཉིས་མགྱོགས་ནས་མྱུར་དུ་ཞལ་འཛོམས་ཡོང་བ། བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་བ་ཡིན། ཐུགས་རྗེ་གནང་། ལགས་སོ། དེ་ནས་ད་ད་རེས་ང་ཚོ་འདི་ལ་ཡ། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དེ་ནས་རྒྱ་ནག་གཞུང་གི་སྲིད་དབང་སྒེར་གཅོད་ཀྱི་འོག་ལ་ཡང་། ཨ་ནི་ཁོང་གར་སོང་ཆ་མེད་བྱས་ཏེ་གཏན་འཁེལ་བྱས་ནས་ད་མི་ལོ་ཧྲིལ་པོ་29འཁོར་ཡོད་པའི་ཨ་ནི་དེ་རིང་གི་དུས་ཚིགས་འདི་ལ་ཡང་། ཨ་ནི་ རིང་རྣམ་པ་ཚང་མ་འདི་ལ་ཡ་ཨ་ནི་སྐུ་ངལ་འཛེམས་མེད་ཀྱིས་འདི་ལ་ཕེབས་པ་དང་། ཨ་ནི་ད་ག་ནང་བཞིན་གྱི་ས་གནས་གཞོན་ནུ་དང་བུད་མེད་གཉིས་ཀྱི་གོ་སྒྲིག་གནང་བ་དེ་ལ་ཡ་ཨ་ནི་ཐོག་མ་དེ་ལ་ཡ་རྣམ་པ་ཚང་མ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་ད་སོ་སོ་རང་ཉིད་ཀྱི་ངོས་ནས་ཡིན་ན་ཨ་ནི་མང་པོ་ཅིག་ཆ་ཤས་ཤེས་མི་དགོས་པ་བྱས། ད་ལྟ་དབུས་བུད་མེད་ཀྱི་གསུང་འཕྲིན་གྱི་ནང་ལོགས་རེད། ད་ག་ནང་བཞིན་གྱི་ས་གནས་གཞོན་ནུ་གི་ཨ་ནི་གསུང་འཕྲིན་གྱི་ནང་ལོགས་རེད། ཨ་ནི་དཔལ་ལྡན་ས་གནས་འགོ་འཛིན་མཆོག་གིས་གསལ་པོ་ཅིག་གསུངས་ཚར་སོང་། དེ་འདྲ་ཡིན་དུས་སྒང་ལ་ད་སྤྱིར་བཏང་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཡང་ཨ་ནི་གནམ་ལ་ཉི་ཟླ་དང་ས་ལ་རྒྱལ་བ་པཎ་ཆེན་ཟེར་ནས་བཤད་སྲོལ་ནང་ཚུད་ཡོད་པ་ནང་བཞིན་གྱི་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཆོག་དང་ཨ་ནི་ག་རེ་ཟེར་དགོས་རེད། བདེ་ལྡན་ཞིང་གི་མགོན་པོ་འོད་དཔག་མེད་ཀྱི་རྣམ་སྤྲུལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་རྣམ་ཐར་དང་མཛད་རྣམ་ད་ང་ཚོ་རྣམ་པ་ཚོ་ལ་ཞུ་མི་དགོས་པ་འདྲ་པོ་ཆགས་བསྡད་འདུག་ཟེར་ཞུ་ཡ་ཡིན། གཙོ་བོ་ག་རེ་ལབ་པ་ཡིན་ན་ད་དེ་ལ་ཕེབས་བསྡད་མཁན་ཨ་ནི་མང་ཆེ་ཨ་ནི་རྒན་རབས་རྣམ་པ་ཚོ་ང་ཚོ་ཐོག་མ་ལ་བཙན་བྱོལ་ལ་དེ་ཕེབས་ནས་འདི་ནས་ཨ་ནི་བོད་ནས་ཚོས་ཨ་ནི་ཞབས་སོར་འཁོད་བསྡད་པ། འདི་ནས་ནི་འཚར་ལོངས་བྱུང་ནས་གཞིས་ཆགས་འདི་ཐོག་མ་སྲ་བརྟན་གནང་མཁན། ད་གཞིས་ཆགས་འདི་མཚོན་པའི་ཨ་ནི་གཞིས་ཆགས་ཡོངས་ལ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ད་འདི་ཡིན་དུས་སྒང་ལ་ད་རྒྱལ་བ་པཎ་ཆེན་གྱི་མཛད་རྣམ་ང་འདྲ་པོ་ཞིག་གིས་ཞུས་ནས་ཕན་ཐོགས་ཡས་ཀྱི་ཡོད་མ་རེད་ལ། སྤྱིར་བཏང་འདི་གོང་ལ་མ་མང་པོ་གསུངས་སོང་། ཅིག་བསྐྱར་ཟློས་འདྲ་པོ་ཆགས་འགྲོ་འདུག་འདི་ཡང་བསྐྱར་ཡང་བསྐྱར་ཞུ་མི་དགོས་ཡ་འདི་ཚོ་ཞུ་གི་ཡིན། ད་གཙོ་བོ་དེ་ང་ཚོ་དེ་རིང་གི་ཨ་ནི་འདི་དུས་དྲན་འདིའི་ཐོག་ལ་ཡ་ཨ་ནི་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་འདི་འདྲ་ཞིག་གནང་བ་དང་ཨ་ནི་མི་མང་རྣམ་པ་འདི་འདྲ་ཞིག་ཕེབས་པ་དེ་ང་ཚོ་གི་གཟི་བརྗིད་རེད་བསམ་འདུག་ག་རེ་ཟེར་ལབ་པ་ཡིན་ན། ད་སྔོན་མ་འདྲ་པོ་ཡིན་ན་ང་ཚོ་སོ་སོ་ལས་འགུལ་ག་རེ་སྤེལ་པ་ཡིན་ན་ཡང་ང་རང་ཚོ་ས་གནས་རང་ལ་མ་གཏོགས་མཐོང་ཡག་དང་ཐོས་ཡག་མེད་པའི་གནས་སྟངས་ཤིག་རེད། ཁ་སང་དེ་རིང་ང་ཚོ་འདི་ལ་ཡང་སྐར་མ་ཁ་ཤས་ཞུས་པ་ཡིན་ན་འཛམ་བུ་གླིང་གི་ཕྱོགས་ཡོངས་ལ་ཡང་ཁྱབ་འགྲོ་གི་ཡོད་པ་ཡིན། གནས་སྟངས་ཡིན་དུས་དྲ་རྒྱའི་དུས་རབས་ཀྱི་ཡིན་པ་སོང་ཙང་ཨ་ནི་རྣམ་པ་ཚོ་བཞུགས་སྟངས་ཀྱི་ཐོག་ལ་ཡིན་ན་རེད། ཨ་ནི་ག་རེ་ཟེར་ད་ཞལ་རས་ཀྱི་རྣམ་འགྱུར་ཚུལ་སྤྱོད་དེ་ཨ་ནི་ཡག་པོ་ཞིག་གང་བཞུགས་པ་དེ་དྲ་རྒྱའི་ཐད་གཏོང་སྐོར་ལ་ཡང་དེ་ཞུགས་དགོས་གལ་ཆེན་པོ་རེད་ཟེར་ནས་དེ་ཡང་དྲན་སྐུལ་ཅིག་ཞུ་གི་ཡོད། རྣམ་པ་ཚོ་ལ་གཅིག་དེ་ཡིན། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་སྤྱི་ལོ་1900ག་རེ་ཟེར་དགོས་རེད། 89ལོ་གི་སྤྱི་ཟླ་དང་པོའི་གི་ཚེས་པ་6ལ་ཡང་ཨ་ནི་ལྷ་ས་ཡི་གཙུག་ལག་ཁང་ལ་ཕེབས་སྐབས་ལྷ་ས་ལ་ཡང་ཨ་ནི་བཀའ་སློབ་ཅིག་གནང་བཞག་ད་དེ་ཁོང་གི་ཞལ་ཆེམས་སུ་བཟོ་འདྲ་པོ་ཅིག་རེད་ཤག་འདི་སྡོམ་ཚིག་འདྲ་པོ་ཅིག་རེད་ཅིག་འདུག་འོ་དེའི་ནང་ལ་དེ་ཁོང་གི་གསུང་དྲོན་མོ་འདུག་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། ད་ངས་ཀྱི་ཨ་ནི་བྱེད་ཀྱི་རེད་ཟེར་ནས་ཨ་ནི་བོད་པ་ཚོ་དེ་ཨ་ནི་བཞག་བཞག་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་གནང་གི་རེད་ཟེར་ནས་དེ་བཞག་གི་ཡོད་མ་རེད། དེ་བོད་པ་མི་རེ་ངོ་རེ་ལ་ཡང་བོད་མི་རྩམ་ཟན་ཡོད་དོ་ཅོག་ལ་ཡང་འགན་འཁྲི་གི་རེད། བོད་མི་རིགས་ཀྱི་ལས་དབང་དེ་ད་འདི་ཡིན་དུས་སྒང་ལ་ཡང་བོད་པ་ཚང་མས་ཀྱི་ཨ་ནི་འགན་འཁུར་དགོས་རེད་ཅེས་བྱས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གིས་89ལོའི་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ལྷ་མེད་ཀྱི་ཞལ་ཆེམས་འདྲ་པོ་ཅིག་དེ་འདྲ་ཅིག་བཞག་བཞག་འདུག་དེ་ཡིན་དུས་ཙམ་ལ་དེ་ང་ཚོ་ག་དུས་དྲན་དགོས་ཟེར་ན། ང་ཚོ་བོད་པ་ད་རེས་འདིར་ཨ་ནི་མཉམ་ཞུགས་གནང་མཁན་ཙམ་མ་ཡིན་པ། བོད་མི་རྩམ་པ་ཟ་མཁན་ཡོད་ཚོགས་ལ་ཡོད་དོ་ཅོག་ལ་བོད་མི་གི་ལས་དབང་དང་བོད་མི་གི་འཐབ་རྩོད་དང་བོད་མི་གི་བདེན་སྡུག་བོད་མི་གི་འགན་དབང་དེ་ང་ཚོ་ཚང་མ་ལ་གཅིག་མཚུངས་ཀྱི་འཕྲད་བསྡད་པ་ཅིག་དང་གཅིག་མཚུངས་ཀྱི་ཨ་ནི་འོས་བབ་ཡོད་བསྡད་པ་ཅིག་ཨ་ནི་དེ་འདྲ་ཅིག་ཡིན་པ་དེ་ཁོ་ཆོས་ཉིད་རེད་ལ། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ཡང་ལྷ་མེད་ཞལ་ཆེམས་དུ་དེ་འདྲ་ཅིག་བཞག་ཡོད་རེད་ཟེར། དེ་ཡིན་དུས་ག་ལས་དེ་ང་ཚོ་དྲན་སྐུལ་གནང་དགོས་འདུག་ཟེར་དེ་འདྲ་ཅིག་ཞུ་ཡ་ཡིན། ཨ་ནི་དེ་འདྲ་བྱས་བྱས་ནས་ཨ་ནི་89ལོའི་སྤྱི་ཟླ་དང་པོའི་གི་ཏ་རིག་28ལ་ཡ་ལྷ་ས་ལ་ཡ་ཁ་ཆེ་བཀྲ་ཤིས་ལྷུན་པོ་ལ་ཡ་གཙང་ལ་ཡ་ཕེབས་ཚར་ནས་ཨ་ནི་དེ་འདྲ་བྱས་ནས་ཧབ་ཏུ་ཁོ་རང་ཨ་ནི་སྐུ་གཟུགས་ལ་ཡ་འགྱུར་བ་ཞིག་ཕྱིན་བྱས་ནས་ད་ལྟ་སྤྱི་ཟླ་དང་པོའི་གི་ཏ་རིག་28ཉིན་པ་ལ་ཡ་ཨ་ནི་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གནས་ཚུལ་དེར་བྱུང་བ་རེད། དེ་དངོས་པོའི་གནས་ཚུལ་ལ་ཡ་རྒྱ་ནག་གཞུང་གིས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་ལ་ཡ་ཨ་ནི་དུག་ད་ཞེ་ས་མ་བརྒྱབ་ན་དུག་ར་བ་ར་གསོལ་དུག་ཕུལ་ཡོད་པ་100%རེད། དེ་ལ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཞེ་ས་མ་བརྒྱབ་ན་གློ་བུར་དུ་སྐུ་གྲོངས་པའི་གནས་སྟངས་དེ་འདྲ་ཆགས་ཡོད་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གཅིག་པུ་ཙམ་མ་ཡིན་པ་ད་ནང་བཞིན་བོད་ནང་ལ་མཁན་ཆེན་འཇིགས་རུང་ཕུན་ཚོགས། ཨ་ནི་དགེ་བཤེས་བསོད་ནམས་ཕུན་ཚོགས། སྤྲུལ་སྐུ་བསྟན་འཛིན་བདེ་ལེགས། ཨ་ནི་དེ་དང་དེ་ལ་སོགས་པའི་གུང་ཐང་སྐུ་ཕྲེང་དྲུག་པ་གུང་ཐང་རིན་པོ་ཆེ། ཨོ་དེ་ནང་བཞིན་གྱི་ད་བླ་ཆེན་མང་པོ་ཞེ་པོ་ཅིག་རྒྱ་ནག་གཞུང་གིས་འདུག་བྱས་ནས་ཨ་ནི་བཀྲོངས་པ་རེད། སྐུ་བཀྲོངས་པ་རེད། དེ་ཚོ་དེ་འདྲ་ཡིན་དུས་ཙང་བོད་ནང་ལོགས་ལ་ཧ་ཅང་གི་གནས་སྟངས་ཨ་ནི་ཉིན་རེ་ནས་ཉིན་རེ་སྐྱོ་པོ་ཨོ་དེ་འདྲ་ཆགས་བསྡད་ཡོད། བྱས་དེ་ཡིན་དུས་སྒང་ལ་ཡང་ད་གནས་སྟངས་ཆགས་བསྡད་ཡོད་པ་ཡིན་ན་ཡང་བོད་ནང་ལ་བསྡད་མཁན་གྱི་བོད་པ་དེ་ཚོ་གི་ཤེས་ཡ་གི་སྤོབས་པ་དང་ཨ་ནི་འདི་འདྲ་གི་ལས་འགུལ་སྤེལ་སར་ཁོར་ཡུག་དང་སྡིངས་ཆ་དེ་རག་གི་ཡོད་མ་རེད། དེ་དཔེ་མཚོན་ཙམ་ཞིག་ཞུས་པ་ཡིན་ན་རྣམ་པ་ཚོ་འདི་བྱས་ནས་ཅི་བྱས་ནས་མཁྱེན་ཡོད་ཀྱི་རེད། ཁ་སང་རང་འདི་ཟླ་བ་འདི་ནས་ཡིན་པ་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་གི་སྲས་མོ་བུ་མོ་ལགས་ར་ཞེ་ས་མ་བྱས་ན་བུ་མོ་སྲས་མོ་རིག་འཛིན་དབང་མོ་གིས་ཨ་ནི་བཀའ་སློབ་ཅིག་གནང་འདུག་བ། དེའི་ནང་ལ་ག་རེ་གསུངས་འདུག་ང་ཕ་ཡུལ་ལ་ཡ་འགྲོ་ཡ་གི་བོད་ལ་ཡ་འགྲོ་ཆོག་ཡ་གི་ཐབས་ལམ་སྟོན་གྱི་མི་འདུག་ང་བོད་ལ་ཡ་འགྲོ་ཡ་གི་རང་དབང་མི་འདུག་ཟེར་ནས་གསུངས་འདུག་བ། བཀའ་སློབ་ཅིག་འདུག་བ། འདི་རྣམ་པ་ཚོ་གསན་ཡིན་གྱི་རེད། དེ་དང་པཎ་ཆེན་རིན་པོ་ཆེ་ཁོང་གི་སྲས་མོ་ཡིན་ན་ཁོ་རང་གི་ཨ་ནི་ཡབ་དམ་པའི་གི་ཨ་ནི་ཅིག་དགོངས་པ་དང་དེ་ག་ནང་བཞིན་གྱི་འཁྲུངས་ཡུལ་དང་ཕ་ཡུལ་ལ་བོད་ལ་ཡ་ཕེབས་ཡ་གི་ཐོག་སྐུ་དབང་སྤྲད་དགོས་མ་རེད། བཙོན་པར་བཟོས་ལུགས་ཅིག་བཞག་བཞག་ཡོད་རེད། དེ་ཚོ་གནས་སྟངས་དེ་འདྲ་ཅིག་རེད། དེ་འདྲ་ཡིན་དུས་ཨ་ནི་ང་ཚོ་འདི་ལ་ཡ་ལས་འགུལ་སྤེལ་བ་ཙམ་ཞིག་གི་རྣམ་པ་ཚོ་ལ་གཟི་བརྗིད་རེད་ལ། ཨ་ནི་དངོས་གནས་དྲང་གནས་གཞིས་ལུས་མི་མང་སྐུ་ཚབ་མིང་དོན་མཚུངས་པ་ཅིག་ཆགས་ཀྱི་རེད། དེ་ག་རེ་ལབ་པ་ཡིན་ན་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་ང་ཚོ་འདི་ཨ་ནི་ས་ཆ་ཅོག་ཅོག་ཅིག་ལ་བསྡད་བསྡད་པ་མ་ཡིན་པ་འཛམ་བུ་གླིང་ཕྱོགས་ཡོངས་མཐོང་བསྡད་ཀྱི་རེད། བྱས་ཙང་དེ་ཡིན་དུས་ང་ཚོ་གཟི་བརྗིད་རེད། ང་ཚོ་གཞོན་ནུ་བུད་མེད་ ཐུན་མོང་ཐོག་ནས་ཡང་ཚང་མ་ལ་སྙིང་རུས་བསྐྱེད་ནས་ད་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་མཛད་སྒོ་དེ་དབུ་འཛུགས་ཞུས་ཏེ་དེ་ཡིན། དེ་ནས་དེ་ལྟ་ང་ཚོ་དེ་ཡང་ཞུ་བའི་རིང་ལ་ཡང་སྨོན་ལམ་གསུང་ཡ་དང་མ་ཎི་གཏོང་ཡ་དང་དེ་འདྲའི་ཆེད་དུ་ལ་ཡང་ད་དབུ་མཛད་དེ་ལ་ང་ཚོ་45པའི་གི་ཨ་ནི་སྤྱི་མི་ཟུར་པ་ཨ་ནི་དེ་གི་ཚོགས་སྡེ་ཨ་ནི་ཟུར་པ་དེ་ཨ་ནི་ཟླ་བ་བཟང་པོ་ལགས་ལ་ཡང་དབུ་མཛད་གནང་རོགས་གནང་ཞུ་གི་ཡིན། དེ་ཚང་མས་ཀྱི་ཞལ་འདོན་དེ་མ་དུང་གི་གནང་སོང་ན་ཚང་མས་ཀྱི་ཧུར་ཐེངས་ཡག་པོ་ཐོག་མ་གསུང་གནང་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ། གཞིས་ལས་ཁང་དང་མཉམ་འབྲེལ་དེ་བཞིན་གྱི་ནི་ས་གནས་ཀྱི་ཁག་ཚོ་གཞིས་གྲོང་ཁག་གི་སྤྱི་མི་བཅས་པ་ཚང་མས་ཀྱི་ནི་ང་ཚོ་འདིར་ཡང་ས་གནས་གྲོས་ཚོགས་ཀྱི་ཐོག་དེ་ནས་ཚང་མས་ཀྱི་ནི་ཚང་མ་ལོག་ལ་དེ་ཞལ་བཞེས་ཞུ་མཁན་ཚང་མ་ལོག་ལ་ཡང་རྒྱལ་དར་རེ་འབུལ་ཡིན་གསུངས་འདུག་ཚང་མ་ལོག་བཀྲ་ཤིས་གནང་རོགས་གནང་། ཨོཾ་མ་ཎི་པདྨེ་ཧཱུྃ།